ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་5པའི་ཚེས་17དང་སྤྱི་ལོ་2016ལོའི་སྤྱི་ཟླ་7པའི་ཚེས་21གཟའ་ཕུར་བུ་རེད། དེ་རིང་གི་ལེ་ཚན་འདིའི་ནང་གཙོ་བོ་གསེར་རྟ་བླ་རུང་སྒར་མངའ་རིས་ནང་བསྟན་སློབ་གླིང་དུ་རྒྱ་ནག་གཞུང་གིས་གྲྭ་བཙུན་ཉུང་དུ་གཏོང་རྒྱུ་མ་ཟད་གྲྭ་ཤག་ཀྱང་ཉུང་དུ་གཏོང་བཞིན་ཡོད་པའི་སྐོར་དང་། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ལགས་ཞུ་བར་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐོར་སོགས་གསར་འགྱུར་ཁག་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་གསན་རོགས་གནང་། དཀར་མཛེས་ཁུལ་དུ་ཡོད་པའི་གསེར་རྟ་བླ་རུང་སྒར་མངའ་རིས་ནང་བསྟན་སློབ་གླིང་དུ་རྒྱ་ནག་གཞུང་གིས་གྲྭ་བཙུན་ཉུང་དུ་གཏོང་རྒྱུ་མ་ཟད་གྲྭ་ཤག་ཀྱང་ཉུང་དུ་གཏོང་རྒྱུའི་འཆར་གཞི་ལྟར། ཕྱི་ཟླ་7པའི་ཚེས་20ནས་བཟུང་གྲྭ་ཤག་གཏོར་རྒྱུའི་ལས་འགུལ་དངོས་སུ་འགོ་བཙུགས་ཡོད་པའི་གནས་ཚུལ་འདུག། རྒྱ་མིའི་ཨར་ལས་པས་གྲྭ་ཤག་གཏོར་བའི་སྐབས་ཆོས་སྒར་གྱི་མཁན་སྤྲུལ་རྣམ་པའི་བཀའ་བཞིན་གྲྭ་བཙུན་ཚོས་བཀག་འགོག་གནང་མི་འདུག། འདི་ག་རླུང་འཕྲིན་ཁང་དུ་མིང་ཕྱིར་འདོན་གནང་འདོད་མེད་པའི་མི་སྣ་ཞིག་གིས་གསུང་ཡ་ལ། རྒྱ་ནག་གཞུང་གི་འཆར་གཞི་ལྟར་བྱས་ན་བླ་རུང་སྒར་ནས་གྲྭ་ཤག་སྟོང་ཕྲག་གཉིས་ནས་གསུམ་བར་བཤིག་རྒྱུ་རེད་འདུག་གསུངས་བཞག། ཟླ་ཤས་གོང་དུ་དྲ་རྒྱ་བརྒྱུད་དེ་རྒྱ་ནག་གཞུང་གི་འཆར་གཞིའི་ཡིག་ཆའི་ནང་བཀོད་ཡ་ལ། བླ་རུང་སྒར་དུ་རྒྱ་ནག་གཞུང་གིས་གྲྭ་བཙུན་མི་གྲངས་5000བར་ཚད་གཞི་བཟོ་རྒྱུ་མ་ཟད། མ་འོངས་པར་ཟི་ཁྲོན་ཞིང་ཆེན་ཁོངས་གཏོགས་ཀྱི་གྲྭ་བཙུན་མ་ཡིན་པ་དགོན་པ་ནས་ཕྱིར་འབུད་གཏོང་རྒྱུའི་སྐོར་བཀོད་ཡོད་པ་དང་། ད་ལྟ་བླ་རུང་སྒར་གྲྭ་བཙུན་ཚོར་སེམས་འཚབ་གནང་བ་ལས་བྱ་ཐབས་གཞན་མེད་པའི་གནས་ཚུལ་གྱུར་བཞག། ཨ་མདོ་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ལགས་ལ་ད་རེས་རྒྱ་ནག་གཞུང་གི་འབྲེལ་ཡོད་ཁྲིམས་ཁང་ནས་ལོ་3གྱི་བཙོན་འཇུག་ཉེས་ཆད་བཏང་ཡོད་པའི་སྐོར་ས་གནས་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་རྔ་བ་ཁུལ་རྔ་བ་རྫོང་ཐོག་ཏུ་སྔར་ལོ་ཟླ་ངོ་ཁ་ཤས་ཀྱི་རིང་ལ་དྲ་ལམ་བཀག་འགོག་བྱས་ནས་བཞག་ཡོད་པ་དང་། སྐབས་དེའི་སྤྱི་ཟླ་9པའི་ཚེས་10ཐམ་པ་ཉིན་རྔ་བ་རྫོང་ཐོག་ཏུ་ཕྱིར་རྒོལ་བྱས་ཏེ། དེ་གར་རྒྱུན་སྡོད་ཀྱི་རྒྱ་ནག་གི་དམག་མིའི་གཅར་རྡུང་མནར་གཅོད་ཚད་མེད་འོག་འཛིན་བཟུང་བྱས་པ། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ལགས་ད་བར་དུ་བཀག་ཉར་འོག་ཡོད་འདུག་པ་དང་། ནང་མི་དང་ཤ་ཉེ་འབྲེལ་སོགས་མི་སུ་གང་ལ་ཡང་བརྡ་ལན་ཙམ་ཡང་མ་སྤྲད་པར། རྔ་བ་རྫོང་ཐོག་ནས་རྒྱང་ཐག་སྤྱི་ལེ་350ལྷག་གི་མཚམས་སུ་ཡོད་པའི་མོང་ཤིན་ཞེས་པའི་བཙོན་ཁང་ཞིག་ཏུ་བཀག་ཉར་རྗེས། ད་ཆར་གསང་བའི་ངང་མི་ལོ་3གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་སྐོར་སོགས་བོད་ནང་གི་འབྲེལ་ཡོད་མི་སྣ་ཞིག་གིས་འདྲ་པར་དང་བཅས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཞིབ་ཕྲ་མཁོ་སྤྲོད་གནང་རྒྱུར། ཟླ་བ་9པའི་ཚེས་10ཐམ་པའི་ཉིན་ལ་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་ཟེར་རྒྱུ་པཎ་ཆེན་རིན་པོ་ཆེའི་འདྲ་པར་དང་ཡིད་བཞིན་ནོར་བུའི་འདྲ་པར་ལག་བཟུང་བོད་ལ་རང་དབང་དགོས། པཎ་ཆེན་རིན་པོ་ཆེ་བཙོན་ནས་མངགས་དགོས་ཟེར། ད་བར་དུ་ཟླ་ངོ་10ལྷག་གི་རིང་གསང་སྟབས་ངང་བཀག་ཉར་བྱས་རྗེས། ཟླ་འདིའི་ཕྱི་ཚེས་19ཉིན་མོང་ཤིན་ཞེས་པའི་ཁྲིམས་ཁང་དང་བཙོན་ཁང་གཅིག་ལྕོགས་སུ་ཡོད་པ་ཞིག་ཏུ་གྲྭ་བློ་བཟང་ལགས་སུ་མི་ལོ་3གྱི་རིང་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག་ཅེས་བརྗོད་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ཕྱི་ནང་གཉིས་སུ་འཁོད་པའི་བོད་མི་ཡོངས་ཀྱི་ཚབ་ཞུས་ནས་ལྕམ་ཐེ་རེ་ས་མེ་དབྱིན་ཡུལ་སྲིད་བློན་དུ་བསྐོ་གཞག་གནང་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཡོད་ཅེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གི་མཚན་ཐོག་ནས་ཕྱག་ཡིག་ཞིག་ཕུལ་གནང་ཡོད་པ་དང་། འཚམས་འདྲིའི་ཡི་གེ་དེའི་ནང་ཁོང་གི་དབུ་ཁྲིད་འོག་འོད་སྣང་ལྡན་པའི་མ་འོངས་པ་ཞིག་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་ལ། ཁྱེད་ཀྱིས་འབད་བརྩོན་གང་གནང་བ་དེ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཡང་ཞུ་གི་ཡོད་ཅེས་རྡ་རམ་ས་ལའི་གཞུང་འབྲེལ་དྲ་གནས་ཐོག་གནས་ཚུལ་དེ་བཀོད་བཞག། སེར་བྱེས་ཚན་རིག་སྡེ་ཚན་ནང་དུ་ནུབ་ཕྱོགས་པའི་ཚན་རིག་གི་ལམ་ནས་དགེ་འདུན་པ་ཚོས་རྟགས་གསལ་གཏོང་སྐབས་ཀླད་པར་འགྱུར་བ་ཇི་ལྟར་འགྲོ་བའི་སྐོར་བརྟག་དཔྱད་བྱེད་བཞིན་ཡོད་པའི་སྐོར་ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། སེར་བྱེས་ཚན་རིག་སྡེ་ཚན་གྱི་ནང་ལོགས་ལ་ཡ་ནུབ་ཕྱོགས་པའི་ཚན་རིག་ལམ་ནས་དགེ་འདུན་པ་ཚོས་རྟགས་གསལ་བཏང་བའི་སྐབས་ལ་ཡ་ཀླད་པའི་འགྱུར་ལྡོག་ག་འདྲས་བྱེད་ཀྱི་ཡོད་མེད་སྐོར་ལ་ཡ་བརྟག་དཔྱད་ཞིབ་འཇུག་གནང་བའི་ལས་གཞི་ཞིག་བརྩམས་གནང་གི་འདུག། དེ་ཡང་དགེ་འདུན་པའི་ཆེད་ཚན་རིག་ལས་འཆར་དང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་གཉིས་ཐུན་མོང་གི་གོ་སྒྲིག་འོག་ཇོན་ཊེམ་པལ་ཊོན་ཐེབས་རྩ་དང་བོ་བི་སེ་གལ་ནང་མི་གཙོ་བོར་གྱུར་པའི་སྒེར་པ་ཁག་ཅིག་གིས་མཐུན་འགྱུར་གནང་བའི་ཐོག་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་ནང་དུ་ཟླ་བ་འདིའི་ཕྱི་ཚེས་13ནས་དབུ་འཛུགས་ཀྱིས་དུས་ཡུན་བདུན་ཕྲག་གཉིས་རིང་ཨ་རི་ནས་ཚན་རིག་མཁས་དབང་བཞིའི་ཐོག་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་ནང་སློབ་སྦྱོང་གནང་བཞིན་པའི་དགེ་འདུན་པ་དགུ་ཡིས་མཉམ་རུབ་གནང་བའི་ཐོག་དགེ་འདུན་པ་ཚོས་རྟགས་གསལ་བཏང་བའི་སྐབས་སུ་ཀླད་པར་འགྱུར་ལྡོག་གང་འདྲ་འགྲོ་མིན་གྱི་ཐད་འཕྲུལ་རིག་གི་ལམ་ནས་བརྟག་དཔྱད་ཞིབ་འཇུག་གནང་བའི་ལས་གཞི་ཞིག་བརྩམས་གནང་གི་འདུག་ལ། ནུབ་ཕྱོགས་པའི་ཚན་རིག་པ་ཚོའི་ཞིབ་འཇུག་གི་ལས་གཞི་དེ་ནི་གཙོ་བོ་དགེ་འདུན་པ་ཚོས་རྟགས་གསལ་བཏང་བའི་སྐབས་སུ་ཀླད་པའི་སྟེང་འགྱུར་བ་ཇི་བྱུང་དང་། དེའི་ཤུགས་རྐྱེན་གྱིས་སེམས་ཚོར་ལ་སྟངས་འཛིན་ཇི་ལྟར་བྱེད་མིན་དང་། གཞན་ཡང་རྟགས་གསལ་དེ་ཉིད་ཤེས་ཡོན་ངོ་བོ་ངོས་འཛིན་བྱ་རྒྱུ་མ་ཟད། དེས་སེམས་ནད་སེལ་ཐབས་དང་འབྲེལ་བའི་འཕྲོད་བསྟེན་སློབ་གསོའི་ཐད་ཕན་ཐོགས་ཇི་ལྟར་འབྱུང་མིན་སོགས་ཀྱི་སྐོར། ཞིབ་འཇུག་གི་ལས་གཞི་དེ་བཞིན་བརྩམས་གནང་བ་བཞིན་པ་དགེ་འདུན་པའི་ཆེད་ཚན་རིག་ལས་འཆར་འགན་འཛིན་ཨ་རིའི་ཚན་རིག་པ་བྷུ་རུས་ཇོན་སན་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བྱུང་། And we're looking at what happens in the brain between monastics when they debate. ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ། འདས་པའི་ཉིན་ཤས་རིང་ང་ཚོས་སྔོན་འགྲོའི་བརྟག་དཔྱད་བྱས་པ་བརྒྱུད། ཤེས་རྟོགས་བྱུང་བར་གཞིགས་ན། དགེ་འདུན་པ་ཚོས་ནང་ཆོས་དང་རིགས་ལམ་ལ་ག་ཚོད་མང་བ་སྦྱང་བ་དེའི་ཚོད་ཀྱིས། སེམས་ཚོར་ངན་པ་འགོག་གནོན་བྱེད་ཐུབ་པའི་ཕན་ཐོགས་ཡོད་པའི་ཉམས་མྱོང་བྱུང་བ་མ་ཟད། ད་དུང་ཞིབ་འཇུག་དེ་བཞིན་མུ་མཐུད་རྒྱུར་ང་ཚོར་སྤྲོ་སྣང་ཆེན་པོ་འདུག་ཞེས་གསུངས་གནང་བྱུང་། One another. Another initial result we have is that it seems that the more the monastics train in debate, the more they are better at controlling or handling when they have negative emotions. ཡང་སེར་བྱེས་ཚན་རིག་སྡེ་ཚན་ནས་ཞིབ་འཇུག་གི་ལས་གཞི་དེ་མཉམ་རུབ་གནང་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི། དགེ་འདུན་པ་ཚོས་ཚན་རིག་ལ་སྦྱངས་པ་ཙམ་མ་ཟད། ཚན་རིག་གི་དཔྱད་པ་བྱེད་སྟངས་ཀྱི་ཐབས་ལམ་དེ་དག་ཤེས་པ་བྱས་ཏེ། མ་འོངས་པར་དགེ་འདུན་པ་རང་ངོས་ནས་དཔྱད་པ་བྱས་ཏེ། ཚན་རིག་གི་གྲུབ་དོན་གསར་པ་རྙེད་ཐུབ་པ་སོགས་ཀྱི་ཆེད་དུ་དམིགས་ཏེ། ཞིབ་འཇུག་གི་ལས་གཞི་དེ་མཉམ་རུབ་གནང་བ་བཞིན་པ་སེར་བྱེས་ཚན་རིག་སྡེ་ཚན་འགན་འཛིན་ངག་དབང་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ང་ཚོ་འདི་ག་རེ་ཟེར་ན། འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྱི་ཨ་ནི་དགེ་འདུན་པ་དེ་གྱད་དེ་གི་ཨ་ནི་ཚན་རིག་ཐབས་ལམ་ཅིག་ཡོད་རེད་བ། ཚན་རིག་གི་དཔྱད་པ་བྱེད་སྟངས་ཀྱི་ཐབས་ལམ་དེ་ཇི་ལྟ་བ་བཞིན་དུ་ཤེས་ཐུབ་པ་བྱས་ནས། ཨ་ནི་མཇུག་མ་ཨ་ནི་ང་རང་ཚོ་རང་གི་ཨ་ནི་ཐབས་ལམ་བྱས་ནས་དཔྱད་པ་བྱས་ནས། ག་རེ་ཟེར་དགོས་རེད། ཚན་རིག་གི་གྲུབ་འབྲས་གསར་པ་རྙེད་ཐུབ་ཡ་དང་དེ་འདྲས་ཀྱི་འབད་བརྩོན་གྱི་ཆེད་དུ་གཙོ་བོ་བྱས་དེ་བྱེད་ཀྱི་ཡོད་རེད། དེ་མིན་ཞིབ་འཇུག་གི་ལས་གཞི་དེའི་ནང་མཉམ་རུབ་གནང་མཁན་སེར་བྱེས་ཚན་རིག་སྡེ་ཚན་གྱི་ནང་སློབ་སྦྱོང་གནང་བཞིན་པ་སྐུ་ཞབས་ཐབས་མཁས་ལགས་ཀྱིས་ཞིབ་འཇུག་གི་ལས་གཞི་དེའི་ནང་མཉམ་རུབ་གནང་བའི་ཉམས་མྱོང་བརྗོད་ཡས་ལ། དེའི་ཐོག་ནས་ད་ང་རང་འདྲ་བོ་ཅིག་ཡིན་ན་དེའི་སྒང་ལ་ཡོད་པའི་ཅིག་ག་རེ་ཟེར་དགོས་རེད། ད་སྤྲོ་སྣང་འདྲ་བོ་ཞེ་པོ་ཅིག་ཡོང་གི་འདུག་ཅིག་རྗེས་མ་གྲུབ་འབྲས་འདྲ་བོ་ག་འདྲས་འདྲ་བོ་ཐོན་གྱི་ཡོད་ན། ཅིག་དངོས་གནས་ཅིག་རྗེས་མ་དེའི་བརྟེན་བྱས་ཡང་ང་རང་ཚོའི་རྗེས་མ་སློབ་ཚན་དང་སློབ་སྦྱོང་བྱེད་སྟངས་འདི་ཚོ་ལ་ཡ་ཅིག་བྱས་ན་ཅིག་ཁ་གསབ་ཡར་རྒྱས། ཨ་ནི་ཅིག་དེ་འདྲས་ག་འདྲས་བྱེད་དགོས་ཡ་དེ་འདྲས་ཅིག་ག་འདྲས་འདྲ་བོ་རག་གི་ཡོད་ན་བསམ་ནས། ང་རང་འདྲ་བོ་ཅིག་ཡིན་ན་འདིའི་སྒང་ལ་ཡ་དཔེ་དམིགས་བསལ་ཅིག་སྤྲོ་སྣང་འདྲ་བོ་ཞེ་པོ་ཅིག་ཡོང་གི་འདུག་གཞི་རྩའི་ནུབ་ཕྱོགས་ཚན་རིག་པ་ཚོས་ནང་པའི་འཇོག་སྒོམ་ཐད་སྔ་རྗེས་ཞིབ་འཇུག་རིམ་པ་བྱས་ཡོད་ཀྱང་། ད་ལན་དཔྱད་སྒོམ་གྱི་ཐོག་ཞིབ་འཇུག་བྱས་པ་དེ་ནི་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད་འདུག་སེར་བྱེས་ཚན་རིག་སྡེ་ཚན་གྱི་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། བོད་ནང་ཨེ་ཙི་འགོས་ནད་སྔོན་འགོག་དང་བླངས་ཐོག་ཕྱག་ལས་གནང་མཁན་བོད་པ་ཞིག་འདས་གྲོངས་སུ་ཕྱིན་བཞག་སྤྱི་ཟླ་7པའི་ཚེས་17གྱི་དགོང་མོར་ཨེ་ཙི་ནད་གཞི་སྔོན་འགོག་གི་དང་བླངས་ཕྱག་ལས་གནང་མཁན་བོད་པའི་གཞོན་སྐྱེས་བློ་གྲོས་སེང་གེའམ་བློ་གྲོས་དབང་རྒྱལ་ལགས་ཞུ་བ་ཁོང་རྒྱུ་ལག་གཤག་བཅོས་གནང་པའི་རྗེས་སུ་ངལ་གསོ་མ་བརྒྱབ་པར་མུ་མཐུད་དེ་ཕྱག་ལས་གནང་བའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་པའི་སྐོར་ཁོང་གི་གྲོགས་པོ་དང་ལས་རོགས་ཡིན་པ་ཆོས་འཕེལ་བཟང་པོ་ལགས་ཀྱིས་གསུངས་ཡོད་ལུགས་ཀྲུང་གོ་བོད་སྐད་རླུང་འཕྲིན་ཁང་ཞེས་པས་གནས་ཚུལ་སྤེལ་ཡོད་པ་དང་། ཡང་ཆོས་འཕེལ་བཟང་པོ་ལགས་ཀྱིས་གསུང་ཡག་ལ། བློ་གྲོས་ལགས་ཀྱིས་ད་ལྟ་ཨེ་ཙི་འགོས་ནད་མྱུར་ཁྱབ་ཆེ་བའི་དུས་འདིར་ང་ཚོར་ངལ་གསོ་རྒྱབ་ལོང་ག་པར་ཡོད་རེད་ཟེར་གསུངས་ནས། བློ་གྲོས་ལགས་ཁོང་གིས་ཕྱག་ལས་འབད་བརྩོན་ལྷོད་མེད་གནང་བའི་རྐྱེན་གྱིས་མཐར་སྤྱི་ཟླ་7པའི་ཚེས་17གྱི་དགོང་མོར་འདས་གྲོངས་སུ་ཕྱིན་པ་གསུངས་ཡོད་པའི་སྐོར་གྱི་གནས་ཚུལ་འདུག་ལྡི་ལིར་སྐོང་ཚོགས་གནང་པའི་ཨེ་ཤེ་ཡའི་ཚན་རིག་འགྲན་བསྡུར་ནང་བོད་པའི་སློབ་ཕྲུག་ཡེ་ཤེས་ཆོས་སྒྲོན་ལགས་ལ་ཨང་རིམ་གསུམ་པ་ཐོབ་ཡོད་པའི་སྐོར་ང་ཚོའི་ས་གནས་གསར་འགོད་པ་ཟླ་བ་སྒྲོལ་མ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བལ་ཡུལ་འཇོར་ཁུལ་གྱི་ཆ་རུ་ཡོད་པའི་རྒན་དོན་གྲུབ་ལགས་ཀྱི་བུ་མོ་ཡེ་ཤེས་ཆོས་སྒྲོན་ལགས་ནི་འཛིན་རིམ་10པ་བལ་ཡུལ་གྱི་སེན་ཛེ་ཝི་ཞེས་པའི་སློབ་གྲྭར་ཐོན་གྱིས་འཛིན་རིམ་11འདི་བཞིན་སེན་མེ་རི་སི་ལ་སྦྱོང་བཞིན་པ་ཡིན་ལུགས་དང་། ཉེ་ཆར་བལ་ཡུལ་རྒྱལ་ཡོངས་ནང་ཡང་ཨེ་ཤེ་ཡ་སན་ཌི་སི་སམ་མི་ཊི་ཞེས་པའི་ཨེ་ཤེ་ཡ་ན་གཞོན་ཚན་རིག་པའི་ལྷན་ཚོགས་ནང་འགྲན་བསྡུར་མཉམ་ཞུགས་གནང་སྟེ་རྒྱ་གར་ཨང་རིམ་གཉིས་པ་ཐོབ་ཡོད་ལུགས་དང་། ཉེ་ལམ་ཕྱི་ཟླ་7པའི་ཚེས་15ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨེ་ཤེ་ཡ་པེ་སི་ཕིག་སན་ཌི་སི་སམ་མི་ཊི་ཞེས་པའི་ཨེ་ཤེ་ཡ་ཚན་རིག་པའི་ལྷན་ཚོགས་འགྲན་བསྡུར་ནང་བལ་ཡུལ་གཞུང་གི་སྐུ་ཚབ་ངོ་བོ་ཐོག་ནས་མཉམ་ཞུགས་གནང་བ་བཞིན། འགྲན་བསྡུར་གནང་མཁན་རྒྱལ་ཁབ་12ཁྲོད་ཨང་རིམ་གསུམ་པ་ཉིས་བརྩེགས་ལེན་ཐུབ་པ་བྱུང་ཡོད་ལུགས་རེད་འདུག་མོ་རང་ལ་མཚོན་ན་བལ་ཡུལ་གཞུང་འབྲེལ་གྱི་ལག་ཁྱེར་དང་བོད་མི་སྐྱབས་བཅོལ་བའི་ལག་ཁྱེར་གང་ཡང་མེད་ན་ཡང་། རང་ཉིད་ཀྱི་སྙིང་རུས་བྱས་པའི་སྦྱངས་འབྲས་ལ་བརྟེན་ནས་ད་ལན་བལ་ཡུལ་གཞུང་གི་སྐུ་ཚབ་ངོ་བོ་ཐོག་ནས་འགྲན་བསྡུར་ནང་མཉམ་ཞུགས་གནང་བ་བཞིན། ཕུལ་བྱུང་གི་གཟེངས་རྟགས་ཨང་རིམ་གསུམ་པ་ཉིས་བརྩེགས་ཐོབ་པ་འདི་ལ་མོ་རང་བོད་མི་ཞིག་ཡིན་པའི་ཆ་ནས་སྤོབས་པ་ཆེན་པོ་ཡོད་ལུགས་དང་། གོ་སྐབས་འདི་དང་སྟབས་བསྟུན་གྱིས་རང་ཉིད་བོད་མི་རིགས་ཤིག་ཡིན་པ་ངོ་སྤྲོད་དང་བོད་དོན་གསལ་བཤད་གནང་ཐུབ་པ་བྱུང་ཡོད་ལུགས། དེ་བཞིན་ཨེ་ཤེ་ཡ་ཚན་རིག་པའི་ལྷན་ཚོགས་འདི་ཡི་ནང་མཐོ་རིམ་མི་སྣ་མང་པོ་དང་འབྲེལ་བ་བྱུང་བས། ཁོང་ཚོ་ཡི་བརྒྱུད་ནས་བོད་པའི་སྤྱི་ཚོགས་ནང་ལ་ཕན་བདེ་སྒྲུབ་ཐུབ་པའི་རེ་བ་བཅང་བཞིན་ཡོད་ལུགས་གསུངས་པ་བཅས། མོ་རང་ཚན་རིག་ལ་དོ་སྣང་ཆེན་པོ་ཡོད་ན་ཡང་། སེམས་ཁམས་རིག་པའམ་སེམས་བྱུང་སྨན་པའི་སློབ་སྦྱོང་གནང་བཞིན་པ་ཡིན་ལུགས་སྐོར་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་མཚོ་དམག་དམག་སྤྱི་ཇོན་རི་ཆར་སན་གྱིས་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱལ་སྤྱིའི་ཁྲིམས་གཞི་གཞིར་བཟུང་ཨ་རིའི་དམག་མིས་སྐོར་གཡེང་རྒྱག་རྒྱུ་གཙོས་པའི་ལས་དོན་མུ་མཐུད་དེ་སྤེལ་རྒྱུ་ཡིན་སྐོར་གཟའ་ལྷག་པའི་ཉིན་ཁོང་རྒྱ་ནག་གི་མཚོ་དམག་རྟེན་གཞིར་གཟིགས་ཞིབ་ཏུ་ཕེབས་པའི་སྐབས་གསུངས་འདུག་ཧོ་ལན་ཌིའི་གྲོང་ཁྱེར་ཧག་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་འདུམ་འགྲིག་ཁང་གིས་ཧྥི་ལི་པིན་སི་ཡིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཐད་ཁྲིམས་གཏུག་བྱས་པའི་མཐར། ཁྲིམས་ཁང་དེས་རྒྱ་ནག་ལ་ལྷོ་རྒྱ་ནག་རྒྱ་མཚོའི་ཐོག་བདག་དབང་ཡོད་པ་རྒྱལ་རབས་ལོ་རྒྱུས་ནང་མེད་པའི་སྐོར་ཁྲིམས་ཐག་བཅད་ཡོད་པ་དེར་རྒྱ་ནག་གཞུང་གིས་ངོས་ལེན་བྱེད་ཀྱི་མེད་པ་མ་ཟད། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྩོད་གཞི་ཁག་ཨ་མི་རི་ཀས་བཟོས་པ་ཞིག་ཡིན་པར་ཁག་དཀྲི་བྱེད་ཀྱི་ཡོད་པ་དང་། ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཐད་རྒྱ་ནག་དང་ཧྥི་ལི་པིན་སི་གཉིས་མ་ཟད། ད་དུང་བྷུ་རུ་ནའི་དང་མ་ལེ་ཤི་ཡ། ཐའེ་ཝན། ཝེ་ཏི་ནམ་བཅས་ཀྱིས་ཀྱང་བདག་དབང་ཡོད་པ་རྩོད་གླེང་བྱེད་ཀྱི་ཡོད་པ་རེད། འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ཏུ་བོད་པ་ཚོས་འཛམ་གླིང་སྤྱི་བསང་སྲུང་བརྩི་ཞུས་ཡོད་པའི་སྐོར་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ད་རེས་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་འཛམ་གླིང་སྤྱི་བསང་གི་ཉིན་མོ་རྒྱལ་བའི་བསང་གསོལ་སྐུ་རླུང་དར་ལྕོག་དང་རིག་གཞུང་གཞས་སྣ་འཁྲབ་སྟོན་སོགས་གནང་སྟེ་སྲུང་བརྩི་གཟབ་རྒྱས་ངང་ཞུས་གནང་སོང་། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་9་པའི་ཐོག་སྒང་ཏོག་ཆོལ་ཁ་གསུམ་སྐྱིད་སྡུག་ཚོགས་ཁང་གི་ཡང་ཐོག་ཏུ་གུ་རུ་སྐུ་འབུམ་བསང་མཆོད་དགོན་གྱི་དགེ་འདུན་པ་རྣམ་པ་དང་མི་མང་ལྷན་འཛོམས་ཀྱིས་འཛམ་གླིང་གི་དཀར་ཕྱོགས་སྐྱོང་བའི་ལྷ་སྲུང་རྣམས་ལ་འཕྲིན་བསྐུལ་དང་བསང་གསོལ། རྒྱ་རྔའི་ལྷ་བསང་དང་རི་བོ་བསང་མཆོད། དེ་བཞིན་སྐུ་རླུང་དར་ལྕོག་དང་ལྷ་རྒྱལ་འཐེན་རྗེས། མཛད་སྒོ་དངོས་གཞི་རྣམ་སྣང་ཆོལ་གསུམ་སྐྱིད་སྡུག་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་དང་། གཞན་སྐུ་མགྲོན་སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་སྐུ་ཞབས་པད་མ་དབང་གྲགས་ལགས། ས་གནས་འཐུས་ཚོགས་ཀྱི་ཚོགས་གཞོན། རིས་མེད་དགོན་སྡེ་ཁག་གི་སྐུ་ཚབ། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་ས་གནས་བོད་རིགས་བཅས་ལྷན་འཛོམས་ཀྱིས་མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་གིས་དབུས་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་དང་མི་མང་རྣམས་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་དཀར་གཙང་མཇལ་དར་འབུལ་རྗེས། འཛམ་གླིང་སྤྱི་བསང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་བློ་བཟང་རྡོ་རྗེ་ལགས་ནས་འཛམ་གླིང་སྤྱི་བསང་དུས་ཆེན་གྱི་ངོ་སྤྲོད་དང་། འཛམ་གླིང་སྤྱི་བསང་དུས་ཆེན་གྱི་བྱུང་རབས་དང་། བོད་ནང་འཛམ་གླིང་སྤྱི་བསང་སྲུང་བརྩི་ཞུ་སྲོལ་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་མ་ཟད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ཁོང་དང་ཁོང་གི་ཕྱག་རོགས་བོད་མི་ཁག་ཅིག་ནས་མ་སྐུལ་དང་བླངས་ཐོག་འཛམ་གླིང་སྤྱི་བསང་དུས་ཆེན་སྲུང་བརྩིའི་གོ་སྒྲིག་གནང་དགོས་དོན་སྐོར་མང་ཚོགས་ལ་འགྲེལ་བརྗོད་གནང་རྗེས། སྐུ་མགྲོན་གཙོ་བོ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་ནས་མཁན་སློབ་ཆོས་གསུམ་གྱི་ངོ་སྤྲོད་སྙིང་བསྡུས་དང་། ཁོང་རྣམ་པས་བོད་ཁ་བ་གངས་ཅན་གྱི་ལྗོངས་སུ་མཛད་རྗེས་དང་བཀའ་དྲིན་ཇི་ཙམ་ཆེན་པོ་འཇོག་ཡོད་མིན། དེ་བཞིན་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་ཕྱོགས་སྐོར་མང་ཚོགས་ལ་འགྲེལ་བརྗོད་གནང་པ་དང་སྦྲགས། ཁོང་ནས་བོད་མི་མི་རེ་ངོ་རེ་ནས་ཉིན་རེའི་འཚོ་བའི་ནང་རིག་གཞུང་ཐོག་དོ་སྣང་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་ཁོང་ནས་གསུངས་སོང་། ཨ་ནི་ང་ཚོ་སོ་སོས་ཀྱི་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་དངོས་གནས་དྲང་གནས་ཀྱི་དོ་སྣང་གནང་པ་ཡིན་ན། ཨ་ནི་ང་ཚོ་ཚང་མས་ག་རེ་ལབ་དགོས་རེད། རང་གི་རིག་གཞུང་འདི་བདག་པོ་རྒྱབ་ཐུབ་ཡ་ཅིག་དང་། སྐད་དང་རང་གི་ཆོས་དང་དེ་ཚང་མ་ཨ་ནི་སོ་སོས་ལོངས། དེ་རྗེས་ས་གནས་ཀྱི་ཧམ་རོ་པ་རི་ཝར་ཟློས་གར་ཚོགས་པ་དང་སྒང་ཏོག་ནང་གི་བོད་མིའི་སྐྱིད་སྡུག་ཁག་ནས་རིག་གཞུང་གཞས་སྣ་འཁྲབ་སྟོན་སོགས་གནང་སྟེ་མཛད་སྒོ་མཇུག་སྒྲིལ་གནང་འདུག་ཡང་སྐབས་དེར་འཛམ་གླིང་སྤྱི་བསང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་བློ་བཟང་རྡོ་རྗེ་ལགས་དང་བསོད་ནམས་སྟོབས་རྒྱལ་ལགས་རྣམ་གཉིས་ལ་དུས་ཆེན་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་སྐོར་བཅར་འདྲི་ཞུས་པར། སྔོན་མ་སྒང་ཏོག་ལ་ཡར་བཞུགས་མཁན་དགུང་ལོ་བགྲེས་པ་ཚོས་འཛམ་གླིང་སྤྱི་བསང་འདི་བཏང་གནང་གི་ཡོད་ས་རེད། བར་སྐབས་ཅིག་ལ་ད་འདི་ཉམས་ཕྱིན་ནས་འདི་བཏང་མཁན་མེད་པ་ཆགས་དུས་ཙམ་ནས་ང་ཚོ་གསུམ་སྐད་ཆ་བཤད་བྱས་འདི་ནས་ང་ཚོས་གོ་སྒྲིག་ཅིག་ཞུ་ཐུབ་ན་མ་སྐུལ་དང་བླངས་ཐོག་ནས་འདི་ཡག་པོ་ཡོང་ས་རེད་ཟེར་ནས་ད་ལོས་ད་ལོ་བཞི་པ་དེ་འགྲོ་གི་ཡོད་རེད། དེ་དུས་ཙམ་ནས་ཨ་ནི་ང་ཚོ་འཛམ་གླིང་སྤྱི་བསང་འདི་གང་རྒྱས་རྒྱས་ཅིག་བྱེད་ཡག་གི་བྱས། མི་མང་ལ་ཡ་ཅིག་སློབ་གསོ་ཕུལ་ནས་མི་མང་ངོས་ནས་ཡིན་ནའི་འདི་ལ་རྒྱབ་སྐྱོར་ཆ་ཚང་གནང་ནས་ཡག་པོ་ཞེ་དྲག་འདུག་ད་ག་ནང་བཞིན་ས་གནས་གང་ས་ག་ལ་ཡང་གནང་རོགས་གནང་ཞུ་ཡག་གི་ང་ཚོ་འབོད་སྐུལ་ཞུ་ཡག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་དགོངས་བཞིན། ང་རང་ཚོའི་བོད་པའི་ཨ་ནི་རིག་གཞུང་ཆོས་གོམས་གཤིས་འདི་ཚོ་མི་ཉམས་ཏེ་ཨ་ནི་སླར་གསོ་བྱེད་ཡག་འདི་གསུང་དུས་ཙམ་པ་ཡ། འདི་ལ་ཡ་གཞིར་བཞག་ནས་འདིའི་ནང་ནས་ཆ་ཤས་གཅིག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཨ་ནི་བཀའ་དྲིན་རྗེས་དྲན་འདི་ཞུ་ཡ་འདི་དེའི་ཆེད་དུ་ཡ་དུ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་དུ་གཞས་མ་གནམ་མཚོ་ལགས་ཀྱིས་བཏང་གནང་པའི་སོན་དང་ལེབ་མོ་སོ་ཞེས་པའི་གཞས་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། ང་ཚོའི་ལེ་ཚན་ཁག་གསན་པར་ཐུགས་རྗེ་ཆེ།